བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། སྤྱི་ལོ་1981ཟླ་བདུན་པའི་ཚེས་14ཉིན་གོང་ས་མཆོག་གིས་ཨ་རིར་བསྩལ་བའི་བཀའ་སློབ། སྟོན་པའི་བསླབ་བྱ་དང་ཡ་རབས་སེམས་བཟང་། ང་ཚོ་ཚང་མས་སེམས་རྒྱུད་བཟང་པོ་བྱེད་དགོས། མི་ཡ་རབས་བྱེད་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད། ཚེ་ཕྱི་མའི་ཐག་རིང་པོའི་སྐད་ཆ་བཤད་མི་དགོས་པར། མི་ཚེ་འདི་གའི་རིང་ལ་ཇི་ཙམ་གྱིས་མི་ཡ་རབས་པ་དང་། སྤྱོད་པ་བཟང་པོ་བྱུང་ན། ཉིན་རེ་ཉིན་རེའི་སྡོད་ས་བདེ་བ་ཞིག་དང་། སེམས་སྐྱིད་པ། རོགས་པ་ཚང་མ་བག་ཕེབས་པ། མི་ཚང་མས་རང་བཞིན་གྱིས་དགའ་པོ་བྱེད་རྒྱུ་ཞིག་ཆགས་ཡོང་གི་རེད། ཐུགས་རྗེ་གནང་།